ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་དེ་རིང་ནས་ཟླ་བ་འདིའི་ཕྱི་ཚེས་15་བར་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་རྡ་སའི་སྦྱོང་བརྡར་བསྟི་གནས་ཁང་དུ་བོད་དོན་དང་བླངས་ཞུ་གཏུག་ལས་འགུལ་གྱི་ཚོགས་འདུ་ཞིག་སྐོང་ཚོགས་གནང་འགོ་བཙུགས་སོང་། ད་ལན་གྱི་ཚོགས་འདུ་དེའི་ཐོག་ལ་ཡང་རྒྱ་གར་གྱི་ས་གནས་ཁག་མི་འདྲ་བ་དགུ་ཙམ་ནས་ཚོགས་ཞུགས་པ་ཕོ་མོ་གྲངས་35་ཙམ་གྱིས་མཉམ་ཞུགས་གནང་སྟེ། མ་འོངས་པར་བོད་དོན་དང་བླངས་ཞུ་གཏུག་གི་ཐབས་ཇུས་སོགས་ཀྱི་ཐད་ལ་ཡང་སྦྱང་བཤད་གནང་གི་ཡོད་པ་རེད། དེ་རིང་དབུ་འབྱེད་ཀྱི་མཛད་སྒོ་དེའི་ཐོག་ལ་ཡང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་དེ་བཞིན་རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་ཀྲི་ཤན་ཀ་པུར་གཉིས་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བདེན་པ་དང་འཚེ་བ་མེད་པའི་ལམ་གྱི་ཐོག་ནས་བོད་དོན་མུ་མཐུད་འཐབ་རྩོད་གནང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་བཟང་པོ་སྩལ་སོང་། ང་ཚོ་འཐབ་རྩོད་དེ་ག་རེ་རེད་ཟེར་ན། ཡང་དག་པ་དང་ཡང་མ་དག་པ། བདེན་པ་དང་རྫུན་པ། དྲང་བདེན་དང་དྲང་བདེན་མ་ཡིན་པའི་བར་གྱི་འགལ་ཟླ་ཞིག་རེད། འགལ་ཟླ་དེ་འཐབ་རྩོད་ངོ་གལ་མ་རེད། གོང་ས་མཆོག་གིས་བོད་ཀྱི་གནད་དོན་དེ་འགྲིག་ཆགས་ཡོང་ཡ་ལ་ཡ། བདེན་པ་དང་འཚེ་བ་མེད་པ་གཉིས་པོ་དེ་གཞི་རྟེན་རང་ལ་གསུངས་པ་རེད། བདེན་པ་ལ་གནས་པ་ཡིན་ན་འཚེ་བ་ཡོང་ཐབས་ཡོད་མ་རེད། འཚེ་བ་མེད་པ་ལ་གནས་པ་ཡིན་ན་བདེན་པ་ལས་གཞན་པའི་འཐབ་རྩོད་གཞན་པ་གང་ཡང་བྱེད་ཡ་ཡོད་མ་རེད། བྱས་ཙང་བདེན་པ་དང་འཚེ་བ་མེད་པ་གཉིས་པོ་དེ་གནས་ཚུལ་ཡག་པོ་ཅིག་ང་ཚོས་ཤེས་པ་ཡིན་ན། དེའི་ཐོག་ནས་ཐབས་ཇུས་གཞན་པ་བཙལ་དགོས་ཡ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ཡིན་ན་ཡང་བདེན་པ་དེ་ག་རེ་ཡིན་པ་དེ་ཚང་མས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་དེ་ལ་བཅར་མཁན་ཚང་མ་བོད་དོན་ཞུ་གཏུག་གི་ཚོགས་མི་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོས་ད་ཉིན་གསུམ་དེ་ནང་ལོགས་ལ་དང་པོ་དེ་ལ་ཨ་ནི་དང་པོ་ཉིད་ལ་ད་བོད་དོན་ཞུ་གཏུག་གི་ལས་འགུལ་འགོ་མ་བཙུགས་སྔོན་ལ་དང་པོའི་རྒྱབ་ལྗོངས་མང་པོ་ཅིག་མཁྱེན་དགོས་ཡ་ཅིག་ཡོད་རེད། དེའི་སྒང་ལ་ནི་བཀའ་སློབ་ལམ་སྟོན་གནང་མཁན་ཁག་ཅིག་གདན་འདྲེན་ཞུས་ཡོད་རེད། འདི་ནས་གལ་ཆེ་བ་གཅིག་དེ་ཨ་ནི་ཉི་མ་གཉིས་པ་དང་གསུམ་པ་ལ་ད་རྒྱ་གར་ལ་ང་རང་ཚོ་གི་བོད་དོན་ཞུ་གཏུག་གནང་ཡ་ཡིན་ན་ག་རེ་བང་སྒྲིག་དགོས་འདུག་གཙོ་བོ་ལས་ཀ་བྱེད་ཡ་དེ་ད་བང་སྒྲིག་བྱས་རེད་བ། ད་ལས་ཀ་འགོ་བཙུགས་སྟངས་སྐོར་ལ་ད་ནམ་རྒྱུན་དུ་ཡིན་ན་ནམ་རྒྱུན་དྲ་རྒྱ་སྒང་ལ་འཛོམས་ཡ་ད་དེ་འདྲའི་མང་པོ་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ནའི་སྐབས་རེ་བཅར་ཐུབ་མཁན་བཅར་མ་ཐུབ་མཁན་ཡོད་རེད། ད་ལྟའི་དེ་ལས་རྩ་བའི་རྒྱ་གར་ནང་ལ་ཡིན་ན་བོད་དོན་ཞུ་གཏུག་གི་ལས་འགུལ་ནང་ལོགས་ལ་ཐོ་འགོད་དང་ར་ཚོགས་མི་ཨ་ནི་200་མ་ཟིན་ཅིག་སླེབས་འགྲོ་གི་ཡོད་རེད། དེ་ལས་ཡིན་ནའི་དུས་གཅིག་ལ་ཚང་མ་འཛོམས་ཐུབ་ཡ་ཁག་པོ་རེད། བྱས་ཙང་དེ་ལ་ང་ཚོ་དམིགས་སུ་བཀར་ནས་ད་མི་35་40་ཅིག་དེ་ག་དུས་ཚོད་དེ་ལ་བཏང་བྱས་རེད་བ། ཁོ་རང་ཚོ་གིས་ད་བང་ག་འདྲས་ཅིག་གི་ལས་ཀ་ད་ཨེག་ཤན་པི་ལན་རེད་ར། དེ་ཁོ་རང་ཚོ་གིས་དེ་ག་དེ་ཉི་མ་གསུམ་དེ་ནང་ལོགས་ལ་ཁོ་རང་ཚོ་གྲོས་བསྡུར་བྱེད། སོ་སོའི་ས་གནས་ས་གནས་ལ་དཔག་པའི་ག་རེ་ལས་ཀ་བྱེད་ཐུབ་ཀྱི་ཡོད་མེད་དེ་ཚོ་བྱེད་ཐབས་གཙོ་བོ་འདི་བང་སྒྲིག་བྱས་ཨ་ནི་གྲོས་བསྡུར་གནང་ཡ་འདི་ཆགས་བསྡད་ཡོད་རེད། རྩ་བའི་ཡིན་ན་ད་བོད་དོན་ཞུ་གཏུག་གི་ལས་འགུལ་འདི་ལོ་ལྟར་རེ་བཞིན་ད་ར་གཞུང་ཡིན་ན་འདྲ་གཞུང་འབྲེལ་མ་ཡིན་པ་ཡིན་ན་འདྲ་ཚང་མས་ཀྱི་སྤེལ་སྤེལ་བ་རེ་ཅིག་རེད། ད་ཡིན་ནའི་ང་ཚོ་ཐབས་ཇུས་དང་དུས་ཚོད་བཏང་བྱས་གྲོས་བསྡུར་བྱས་ཏེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཨ་ནི་ང་རང་ཚོ་དེ་ལ་བོད་དོན་ཞུ་གཏུག་གི་ཚོགས་མི་ཚོ་ཡིན་རེད་བ། ཨ་ནི་ཁོ་རང་ཚོ་ལོ་གཅིག་ནང་ལ་ད་མང་ཆེ་ནི་སློབ་ཕྲུག་དང་ཨ་ནི་ཕྱག་ལས་གནང་བསྡད་མཁན་འདྲ་ཡིན་དུས་ཙམ་པ་དུས་ཚོད་ག་དུས་བཏང་གི་རེད་བ། ཨ་ནི་འདི་ཁོ་རང་ཚོ་ནང་ལོགས་ལ་གྲོས་བསྡུར་ལྷུག་པོ་བྱེད་བྱས། ད་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཆ་རྐྱེན་ཅིག་དང་དུས་ཚོད་ཞིག་བསྐྲུན་པ་འདྲ་བོ་ཅིག་མ་གཏོགས་ལས་འགུལ་ཕར་སྡིངས་ཆ་སྒང་ལ་ཐོན་བྱས་ཐང་ལ་ཐོན་བྱས་གནང་མཁན་དེ་ཁོ་རང་ཚོ་ཆགས་བསྡད་ཡོད་དུས་ཙམ་པ་ཨ་ནི་ཁོ་རང་ཚོ་ནང་ཁུལ་ལ་གྲོས་བསྡུར་ལྷུག་པོ་བྱུང་ཡ་འདི་གལ་ཆེན་པོ་བརྩི་གི་ཡོད། ཨ་ནི་ད་ག་རང་བྱུང་ཡ་གི་ང་ཚོ་རེ་བ་ཡང་བྱེད་ཀྱི་ཡོད། ད་འདིའི་གོང་ལ་ད་ལྟ་སྤྱི་ཟླ་11་གི་ཨ་ནི་ཚེས་3་ནས་5་ལ་འཇར་མ་ནི་ལ་ད་ཚོགས་འདུ་གྲུབ། ད་མཇུག་སྒྲིལ་ཚར་ཟེར་བ། ད་དེ་ད་རྒྱ་གར་གྱི་ཚོགས་འདུ་དེ་བྱས། དེ་གཞུག་གུ་ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ཡང་ད་ག་རང་འཐབ་ཇུས་ཀྱི་ཚོགས་འདུ་འདུག་ཅིག་བང་བསྒྲིགས་བཞག་ཡོད་རེད་ལགས། བོད་མིའི་སྒྲིག་འཛུགས་ཀྱི་འོག་ནས་དེ་ནི་ད་ལྟ་ང་ཚོ་Voluntary Tibetan Advocacy Group དེ་གི་ཅིག་ང་རང་ཚོ་བོད་མི་བཙན་བྱོལ་ལ་ཡོད་པའི་བོད་མི་ཚང་མ་ལ་སྙོབ་བྱས་ནས་སོ་སོ་སོ་གི་སྡེ་ཚན་སོ་སོ་སོ་ཁོངས་ག་བ་ལ་གནས་བསྡད་ཡོད་ན་ནི་དེ་ནས་ནི་སོ་སོ་གི་ཞུ་གཏུག་གི་དྲིལ་བསྒྲགས་ག་འདྲ་འདྲ་བོ་ཅིག་བྱེད་ཐུབ་ཡ་གི་ད་ནི་ཅིག་རེ་བ་ཆེན་པོ་ཅིག་ཡོད་ལབ་ཞུ་ཡ་ཡིན། ད་ལྟ་ཉི་མ་གསུམ་གྱི་ཚོགས་འདུ་འདི་ནང་ལ། ཕལ་ཆེར་ང་རང་ད་ལྟ་ཝེ་ཊེག་སྐོར་ལ་ཞེ་དྲག་ད་ཤེས་ཀྱི་མི་འདུག་བསམ་པ། ཕལ་ཆེར་ཉི་མ་གསུམ་དེ་གི་ཚོགས་འདུ་འདི་ནང་ལ་ག་རེ་བཤད་ཡོད་ར་བྱས་ནས་ད་ང་རང་གི་ད་མ་འོངས་པ་ལ་ད་གང་བེད་སྤྱོད་བཏང་ཐུབ་ཐུབ་ར་ཅིག་བཏང་གི་ཡིན་ར་ཡ། ད་གང་བཤད་པ་དེ་ད་གལ་སྲིད་ང་རང་ངོས་ནས་ད་བོད་དོན་དང་བོད་མི་མང་ཆེད་དུ་ཅིག་བྱེད་ཐུབ་ཡོད་ན་ཕལ་ཆེར་ང་རང་གི་ད་ཚོགས་འདུ་དེ་ལས་ལས་ཀྱི་དོན་དག་དེ་འགྲུབ་ཀྱི་རེད་བསམ་གྱི་འདུག་ད་ལྟ་གི་ཟབ་སྦྱོང་འདི་ལ་ང་རང་གི་ད་ག་ལོར་བོད་པ་སྤྱི་ཚོགས་ནང་ལ་ཟབ་སྦྱོང་གཞུང་གི་གོ་སྒྲིག་ཞིག་གི་ནང་འཛུལ་ཞུགས་བྱེད་མྱོང་མེད་ར། དང་པོ་དེ་ལ་ང་རང་ཚོར་བ་ཅིག་མྱོང་མྱོང་བྱས་སོང་། ཨ་ནི་ཅིག་ཤེས་ཡ་མང་པོ་ཡོད་རེད། ཨ་ནི་མི་ཡང་གསར་པ་མང་པོ་ཐུག་ཡི་ར། འོ་འདི་མི་གཙོ་བོ་ཅིག་ཡིན་ར། ཨ་ནི་ཞོར་ལ་ད་ལྟ་ཁོ་རང་ཚོ་གི་མི་ད་ དེ་ཚོ་དང་ཨ་ནི་དེ་ཚོ་ཐོག་ལ་ང་ཚོ་གི་ད་ག་ལ་ཨིན་ཕོར་མེ་ཤིན་ག་རེ་ན་ཨེབ་ཛོབ་བྱེད་ཡོང་ནས་ཚོ་ད་རྗེས་མ་ང་ཚོ་ཆེན་པོ་བྱེད་ར། ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཨ་ནི་ང་ཚོ་གི་བྱེད་ཐུབ་པའི་གི་ག་ལ་ད་ལས་ཀ་ག་རེ་ནས་ཞུགས་ཀྱི་ཡིན། གོང་ཞུས་གནས་ཚུལ་དེ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་བློ་བཟང་བསྟན་འཕེལ་གཉིས་ཀྱིས་རྡ་སའི་ཉེ་འདབས་སུ་ཆགས་པའི་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་ནས་སྤེལ་གྱི་ཡོད།